ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁའུ་ད་ཅི་ཧེ་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་ཕྱི་ལོ་2026ལོའི་ཧེ་ད་ཕྱི་ཟླ་6པའི་ཚེས་9ཉིན་ཧེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁའུ་ད་ཅི་ཧེ་ད་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་དེ་ད་ཕྱི་ཟླ་9པའི་ཚེས་7ཉིན་ཚོ་ལ་ཨ་ནི་བྱང་ཀོ་རི་ཡའི་ངོས་ནས་ཁའུ་ད་ཅི་གསལ་བསྒྲགས་ཅིག་ག་རེ་བྱས་བྱས་ལབ་ན། ད་དེ་ད་ལྟ་ཚེ་ལ་ཨ་ནི་ཨ་རིའི་ངོས་ནས་ཁའུ་ད་ཅི་ཧེ་ད་ཨི་རན་ངོས་ནས་རྡུལ་ཕྲན་མཚོན་ཆ་མ་བཟོས་དེ་འདྲའི་གང་ལྟར་ཆ་རྐྱེན་བསྟན་པ་ནང་ལྟར་གྱི་ཨ་ནི་བྱང་ཀོ་རི་ཡ་ལ་དེ་འདྲའི་ཆ་རྐྱེན་ཞིག་བསྟན་གྱི་རོགས། གང་ལྟར་ཅིག་བྱང་ཀོ་རི་ཡའི་ངོས་ནས་ད་ལྟ་བར་དུ་ཁའུ་ད་ཅི་རྡུལ་ཕྲན་མཚོན་ཆ་བཟོ་རྒྱུ་ཚང་མ་གང་ལྟར་མེད་པ་བཟོ་ཡ་ཡིན་ནའང་རེད། ཡང་མིན་ན་རྡུལ་ཕྲན་མཚོན་ཆ་གང་ལྟར་མེད་རྒྱུ་དེ་འདྲའི་གང་ལྟར་རྒྱལ་ཁབ་ཅིག་བཟོ་ཡ་གི་ཐབས་ཤེས་བྱེད་རོགས། ད་དེ་ད་ལྟ་ཐབས་ཤེས་བྱས་སོ་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་འདི་ག་ཟེར་དེ་ད་ལྟ་བྱང་ཀོ་རི་ཡའི་ངོས་ནས་ཨ་ནི་གང་ལྟར་ཁོང་ཚོ་གི་ཟེར་རྒྱུ་གི་རྡུལ་ཕྲན་མཚོན་ཆ་ཚོ་དེའི་ནམ་ཡང་གང་ལྟར་ད་མེད་པ་བཟོ་ཡ་མིན་པ། ཡང་མ་ཁའུ་ད་ཅིག་བྱང་ཀོ་རི་ཡ་ལབ་མཁན་དེ་རྡུལ་ཕྲན་མཚོན་ཆ་མེད་རྒྱུ་གི་རྒྱལ་ཁབ་ཅིག་གང་ལྟར་བཟོ་ཡ་མིན་པའི་དེ་འདྲའི་གང་ལྟར་ཕའི་གསལ་བསྒྲགས་ཅིག་བྱས་བྱས་འོ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁའུ་ད་ཅིག་སྐད་ཆ་ཅིག་བཤད་ན་བསམ། ད་དེ་ཡང་ད་ཁ་སང་དེ་ད་ཚེས་7ཉིན་ཚོ་ལ་ཨ་ནི་བྱང་ཀོ་རི་ཡའི་ངོས་ནས་དེ་འདྲའི་གསལ་བསྒྲགས་དེ་གང་ལྟར་སུ་གིས་བྱས་རེད། ད་དེ་ད་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཡུན་གྱི་དེ་རེད་ཨ་ཅག་ཅིག་ཡོད་བ། དཔེར་ན་དེ་གི་ཨ་ཅག་དེ་འདྲ་བོ་ཆ་མཚོན་པ་ན་གང་ལྟར་ཀིམ་ཇོང་ཡུན་གྱི་གཞུང་ནང་ལ་གང་ལྟར་དབང་ཆ་ཞེ་པོ་ཞིག་ཡོད་བ། ཨ་ནི་དབང་ཆ་ཙམ་མ་ཡིན་པ་གང་ལྟར་མོ་ལ་ཕལ་ཆེར་ད་ཅིག་གང་ལྟར་ལས་གནས་གལ་ཆེ་བོ་གཉིས་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་སྔོན་མ་གང་ལྟར་ཀིམ་ཇོང་ཡུན་གྱི་ཆེད་དུ་ཨ་ནི་ལྷོ་ཀོ་རི་ཡའི་ནང་ལ་གྲོས་བསྡུར་བྱེད་ག་འགྲོ་ཡ་ཡིན་ནའང་རེད། ཡང་མ་གང་ལྟར་མོ་ངོས་ནས་ཀིམ་ཇོང་གི་གང་ལྟར་ཅིག་གང་ལྟར་སྐུ་ཚབ་ཚོ་ལ་གལ་ཆེ་མང་པོ་ཞེ་པོ་ཅིག་སྔོན་མ་བྱས་རོ། འོ་ད་རུང་འདི་ད་ལྟ་གང་ལྟར་ཨ་ཅག་དེ་ངོས་ནས་ཨ་ནི་ཁ་སང་དེ་འདྲའི་གསལ་བསྒྲགས་དེ་བྱས་འདུག་ཨ་ནི་འདི་གསལ་བསྒྲགས་དེ་བྱེད་གལ་ད་ལྟ་འདི་གང་ལྟར་ཁ་སང་དུ་ད་གནས་ཚུལ་ཅིག་ག་རེ་དེ་ལབ་ན། ད་འདི་ད་ཁ་སང་ད་ལྟ་སྤྱི་ཟླ་5པ་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གཉིས་ཅིག་ད་ལྟ་རྒྱ་ནག་ནང་ཐུག་ཡིན་པ། འོ་ད་དེ་ཐུག་འཕྲད་བྱེད་སྐབས་སུ་ད་ལྟ་སྲིད་འཛིན་ཊམ་དང་ཨ་ནི་ཞི་ཅིན་ཕིང་གཉིས་ངོས་ནས་ད་ལྟ་བྱང་ཀོ་རི་ཡ་དེ་རེད་ད་ཅིག་རྡུལ་ཕྲན་མཚོན་ཆ་སོགས་ག་ད་འབྲེལ་བའི་ཐོག་ནས་གྲོས་བསྡུར། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ཁོ་གཉིས་ངོས་ནས་རྦད་དེ་ད་ཅིག་ཐག་གཅོད་ཅིག་ག་རེ་བྱས་ཟེར་ན། ད་དེ་ད་བྱང་ཀོ་རི་ཡ་ལབ་མཁན་རྒྱལ་ཁབ་དེ་རྡུལ་ཕྲན་མཚོན་ཆ་མེད་རྒྱུ་ཡི་གང་ལྟར་རྒྱལ་ཁབ་ཅིག་བཟོ་ཡ་དེ་འདྲའི་གང་ལྟར་ཐག་གཅོད་དེ་འདྲ་བྱས་ཡོད་པའི་གནས་ཚུལ་ཞིག་ཁ་སང་ཐོག་ཐོན་སོང་ང་། ད་དེ་གནས་ཚུལ་དེ་ག་ཚོད་བདེན་པ་ཡིན་མིན་ཁྱབ་ད་ལྟ་གསལ་བོ་ཡོད་མ་རེད། ཡིན་ན་དེ་འདྲའི་གནས་ཚུལ་ཐོན་སོང་། ད་སོང་ད་དེ་ད་ལྟ་གནས་ཚུལ་ཐོན་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ད་ཅིག་བྱང་ཀོ་རི་ཡའི་གསལ་བཤད་ལ་ཡང་གང་ལྟར་ཕའི་གསལ་བོ་བཟོ་ཡ་ཞིག་དང་དེ་འདྲའི་གསལ་བསྒྲགས་ཅིག་བྱས་འདུག་བ། དཔེར་ན་མོ་ག་ལ་སོང་ན་ད་དེ་གང་ལྟར་ད་ལྟ་ཁ་སང་ཐོག་ཊམ་དང་ཞི་ཅིན་ཕིང་ལ་དེ་འདྲའི་ཐག་གཅོད་བྱུང་བ་དེ་རྦད་དེ་རྫུན་མ་རྫུན་རྐྱང་རེད། ད་དེ་རྫུན་མ་ཡིན་པ་དེ་གང་ལྟར་བྱང་ཀོ་རི་ཡ་དང་རྒྱ་ནག་གཉིས་བར་གྱི་འབྲེལ་བ་དེ་ག་རེ་ག་རེ་འགྲོ་གི་མེད་དེ་བྱང་ཀོ་རི་ཡ་ཡག་ཤོས་གོ་ཚིག་རེད། དེ་ཨ་རི་གོ་ཚོད་ལ་རྦད་དེ་བྱང་ཀོ་རི་ཡ་ཡག་གོ་ཚོད། འོ་དེར་སོང་ཙང་ཨ་ནི་རྒྱ་ནག་ངོས་ནས་བྱང་ཀོ་རི་ཡ་དང་འབྲེལ་བའི་ཐོག་ནས་ཨ་རི་མཉམ་དུ་དེ་འདྲ་གི་ཆིངས་ཡིག་འདྲ་བོ་དང་གན་རྒྱ་དེ་འདྲ་རྩ་བ་ཉིད་ནས་བཞག་གི་མ་རེད། འོ་དེར་སོང་ཙང་དེ་རྦད་དེ་རྫུན་མ་རྫུན་རྐྱང་། འདི་རྫུན་མ་ཙམ་མ་ཡིན་པ་གལ་སྲིད་ཨ་རི་ངོས་ནས་དེ་འདྲ་གི་བསམ་བློ་ཞིག་བཏང་གི་ཡོད་ན་དེ་རྦད་དེ་ཉི་མའི་གཉིད་ལམ་རེད། ད་གང་ལྟར་སྲིད་འཛིན་ཊམ་ཡིན་ན་ཡང་གང་ལྟར་སྲིད་འཛིན་ཊམ་གཞུང་ནང་ལ་ཡོད་རྒྱུ་གང་ལྟར་མི་ཁ་ཤས་དེ་འདྲའི་བསམ་བློ་བཏང་ཡོད་ན་དེ་རྩ་བ་ནས་ཡོང་མི་སྲིད་པའི་ལས་ཀ་རེད། དེ་མ་གཏོགས་གང་ལྟར་བྱང་ཀོ་རི་ཡའི་ངོས་ནས་གང་ལྟར་རྡུལ་ཕྲན་མཚོན་ཆ་བཟོ་ཡ་ཚོ་ད་ཅིག་བྱང་ཀོ་རི་ཡ་ཁོ་རང་རྒྱལ་ཁབ་སྲུང་སྐྱོབ་བྱས་ཡིན་ནའང་རེད། གང་ལྟར་ཕྱིའི་རྒྱལ་ཁབ་ཀྱི་གང་ལྟར་དཀའ་ངལ་མ་འཕྲད་ཤེས་ཟེར་སོང་། ད་ཟེར་བ་ནང་ལྟར་གྱི་གང་ལྟར་དེ་རྩ་བ་ཉིད་ནས་ཀླད་སྟོང་བྱེད་ཀྱི་མ་རེད་ལབ་ནས་དེ་རིང་གང་ལྟར་མོ་རང་དཔེ་གསལ་བོ་འདྲ་བོ་ཅིག་ཟེར་ཅན་དེར་གསལ་བོ་བཟོ་ཡ་ཙམ་མ་ཡིན་པ་དེ་མཉམ་དུ་དེ་ད་མོ་རང་གིས་ཅིག་ག་ལ་ཟེར་ན། ད་དེ་ད་ལྟ་ཚེ་ལ་ནི་ཨ་རི་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རིའི་མཐོ་རིམ་འགོ་ཁྲིད་ཁ་ཤས་ངོས་ནས་བྱང་ཀོ་རི་ཡ་དེ་རྡུལ་ཕྲན་མཚོན་ཆ་མེད་རྒྱུ་རྒྱལ་ཁབ་བཟོ་ཡ་ཐབས་ཤེས་བྱས། ད་ནི་དེ་གི་ཐབས་ཤེས་བྱེད་མཁན་ཚོ་ཕལ་ཆེར་ད་རུང་ཡང་རྦད་དེ་གཉིད་ཉལ་བསྡད་ཡིན། ད་རུང་ཁོ་ཚོ་ཕལ་ཆེར་གཉིད་ལམ་བཏང་ཡ་ཟེར་དེ་དེ་མ་གཏོགས་དེ་རྩ་བ་ནས་ཡོང་གི་མ་རེད་ལབ་ནས་དེ་འདྲའི་གང་ལྟར་དཔེ་གསལ་བསྒྲགས་ཅིག་བྱས་ནས་དེ་འདྲའི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ད་དེ་གསལ་བསྒྲགས་དེ་བྱེད་ཀྱི་གནད་འགག་ད་ག་པར་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་8ཀྱི་ཉིན་ཚོ་ལ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་བྱང་ཀོ་རི་ཡའི་ནང་ལ་འཚམས་གཟིགས་ཅིག་ལ་འགྲོ་ཡོད་པ། ཨ་ནི་དམིགས་སུ་བཀར་གྱི་ད་པ་དེ་ཞི་ཅིན་ཕིང་བྱང་ཀོ་རི་ཡ་འཚམས་གཟིགས་འགྲོ་ཡ་དེ་ཕལ་ཆེར་ལོ་8ཟེར་ནས་ཐེངས་མ་དང་པོ་དེ་རེད། འོ་ད་ལྟ་དེ་འདྲའི་ག་ད་གནད་འགག་ཅིག་ལ་གཞིགས་བྱས་ནས་ཁ་སང་དེ་འདྲའི་ད་གསལ་བོ་འདྲ་བོ་ཅིག་ཟེར་བྱས་ནས་དེ་གི་མཉམ་དུ་ད་སྤྱིར་བཏང་ད་ལྟ་ཚེ་ལ་བྱང་ཀོ་རི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་ཅིག་མེད་པ་བཟོས་ར། མེད་པ་བཟོས་ཙམ་མ་ཡིན་པ་ད་ལ་མེད་པ་ད་བཞག་ཞུ། ད་ལྟ་ཚེ་ལ་ཨ་རི་དང་ཁ་སང་བྱང་ཀོ་རི་ཡ་གཉིས་བར་ལ་ཡང་བསྐྱར་འགོ་ནས་དེར་གྲོས་བསྡུར་འདྲ་ཅིག་བྱེད་ཐུབ། འདི་སྐབས་སུ་ད་བྱང་ཀོ་རི་ཡ་རྡུལ་ཕྲན་མཚོན་ཆ་ག་ཚོད་ལ་ད་སྐད་ཆ་བཤད་ཐུབ་ས་མ་རེད་བ། ད་དེ་ཁོ་ད་ག་ཁ་ནས་ལབ་པ་ཙམ་མ་ཡིན་པ་ངའི་གནས་ཚུལ་གྱི་ད་མཐོང་ཚར་སོང་བ། ག་ད་རྡུལ་ཕྲན་མཚོན་ཆ་དེ་ག་ཚད་ཀྱི་གནད་འགག་དེ་ག་ཚད་གལ་ཆེ་བོ་ཡིན་པ་དེ་མེད་པ་ན་གང་ལྟར་ཀིམ་ཇོང་ཡུན་དེ་གནས་ཐུབ་ས་མ་རེད་བ། ཕལ་ཆེར་ཀིམ་ཇོང་ཡུན་དེ་ཝེ་ནེ་ཛུ་ལ་གི་སྲིད་འཛིན་འདྲ་བཟོ་ས་རེད་འདུག་བ། ད་གང་ལྟར་དེ་ཉེན་ཁ་ད་རང་རེད་འདུག་འོ་དེ་འདྲ་སོང་ཙང་ད་ད་ལྟ་ཚེ་ལ་གང་ལྟར་ད་གང་ལྟར་སྔོན་མ་དང་མ་འདྲ་བ་ད་གང་ཅིའི་ཐད་ནས་གང་ལྟར་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་སུ་གང་ལ་ད་ཅིག་སྐད་ཆ་བཤད་ཐུབ་པ་ལ་ནི་ག་ལ་གང་འཚམ་ད་ཁག་པོ་འདྲ་བོ་རེད་ཤག་ད་དེ་ཡང་སྤྱིར་བཏང་བྱང་ཀོ་རི་ཡ་འདྲ་བོ་རྡུལ་ཕྲན་མཚོན་ཆ་གི་རྒྱལ་ཁབ་ཆགས་ལ་ཨ་རི་གི་རྒྱབ་སྐྱོར་མེད་པ་ཙམ་པ་རྒྱ་ནག་ཡང་རྒྱབ་སྐྱོར་ཡོད་མ་རེད། རྒྱ་ནག་ཡང་དེ་འདྲའི་དེ་དད་པ་བྱེད་ཡོད་མ་རེད། རྒྱ་ནག་གི་དམིགས་ཡུལ་དེ་འདྲ་ཁ་གསལ་དེ་ཀོ་རི་ཡ་གི་མངའ་ཁོངས་དེ་ནང་ལ་རྡུལ་ཕྲན་མཚོན་ཆ་ཅིག་རྒྱལ་ཁབ་ཅིག་མ་ཡོང་བ་དེ་རྒྱ་ནག་གི་དམིགས་ཡུལ་ཆགས་ཀྱི་ཡོད་རེད་བ། དེ་ཡིན་ན་ད་ལྟ་ཚེ་ལ་ཁོ་གནས་སྐབས་ཙམ་ཞིག་ ད་བྱང་ཀོ་རི་ཡ་འདི་འབྲེལ་བ་ཡག་པོ་བཞག་གི་ཡིན་ན་ཕར་ཚུར་ཅིག་ཁོ་རྣམ་འགྱུར་ཡག་པོ་བསྟན་ཙམ་ཞིག་མ་གཏོགས་དངོས་གནས་ཚོ་རྒྱ་ནག་ལ་དེ་དགོས་ཀྱི་ཡོད་མ་རེད། ག་རེ་ཟེར་ན་ཁོ་ཆབ་སྲིད་ལ་ནི་ག་དུས་ན་འཕོ་འགྱུར་འགྲོ་རེད། འོ་དེར་སོང་ཙང་དེ་རིང་བྱང་ཀོ་རི་ཡ་དང་རྒྱ་ནག་གཉིས་གྲོགས་པོ་ཡིན་ན་སང་ཉིན་ཁོ་གཉིས་དགྲ་བོ་ཆགས་སྲིད་རེད། ཨ་ནི་དགྲ་བོ་ཆགས་ན་དེ་ཉེན་ཁ་ཆེ་བ་རེད། ག་རེ་ཟེར་ན་རྒྱ་ནག་ཁོ་རང་སྒོ་འགྲམ་དེ་ལ་ཡར་རོ་ཁོ། འོ་དེར་སོང་ཙང་ཨ་ནི་ད་ང་ཚོ་དེ་ལབ་སྟངས་བྱེད་རོགས། ག་རེ་ཟེར་ན་སྔས་མགོ་སྒང་ལ་དུག་སྦྲུལ་ཟེར་བ་ན་ཉི་མ་གཅིག་དུག་སྦྲུལ་སོ་རྒྱག་གི་རེད། འོ་དེར་སོང་ཙང་ཨ་ནི་རྒྱ་ནག་ཡང་དེ་དགའ་གི་ཡོད་མ་རེད། ཡིན་ན་ཡང་ད་ཁོ་ད་ལྟའི་ཆ་ལ་ཅིག་ག་ལ་གང་འཚམ་དུག་སྦྲུལ་དང་མ་སོང་ན་རྦད་དེ་ཁོ་ཆེ་བོ་ཆགས་ཚར་སོང་ད་བཀག་ཐུབ་ཡ་དེ་ཡོད་མ་རེད། འོ་དེ་མ་གཏོགས་ཕྱོགས་གཅིག་ནས་རྒྱ་ནག་ཡང་དེ་གས་དགའ་གི་ཡོད་མ་རེད་བ། འོ་དེ་རིང་གནས་ལ་ཤིག་ཆ་གང་ལྟར་ད་གང་ལྟར་རྒྱ་ནག་དགའ་གི་མེད་ན་རེད། ཨ་རི་དགའ་གི་མེད་གང་ལྟར་སུ་དགའ་གི་ཡིན་ན་མེད་ན་གང་ལྟར་ད་ལྟའི་ཆ་ལ་བྱང་ཀོ་རི་ཡའི་ངོས་ནས་རྡུལ་ཕྲན་མཚོན་ཆ་མེད་པ་བཟོས་ལབ་མཁན་དེ་ག་ལ་གང་འཚམ་ད་ཁག་པོ་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་བྱང་ཀོ་རི་ཡའི་ངོས་ནས་ནི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་བའི་ཁ་ལོ་ད་ཅིག་ཁས་ལེན་བྱས་མིན་དེ་ག་ད་གསལ་བསྒྲགས་བྱས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་ཨོ། དེ་བཞིན་ད་དེ་རིང་འདི་ལ་གི་མཚམས་བཞག་དེ་གི་མཉམ་དུ་ཡང་ད་ང་ཚོ་ད་སང་ཉིན་གནངས་ཉིན་སུ་ག་ཟེར་དེ་ཡང་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་ཚོ་ནི་ཚང་མས་ཅིག་གཟིགས་རོགས་བྱེད། ཨོ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་གནངས་ཉིན་ག་རེ་ག་ལ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།